ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་པོ་ཡོད་ཤག་རེད་ད། ད་རིང་དེ་རིང་མང་ཆེ་འགྲོ་དེ་ཡོད་ད་བན་ད་ཐུར། འདི་ལྟོ་ཡིན་དེ། ཕོན་ནང་ལ་ལྟོ་ཤ་ཡིན་པ། སྒོར་མོ་28། ང་འདི་ཡོད་ཧར་བཏགས། སྒོར་མོ་14། Oh my God, ང་ཆེ་ནི། ཧར་བཏགས་མིན་ན་སྒོར་མོ། ག་ཚོད་འདུག་ཐང་གི། 28་བཟོས་རིགས་ལ། ཆུ་ཚོད་9་པའི་རྒྱབ་ལ་འགྲོ་ཡ་རེད་ར། ཨ་ནི་གྲུ་གཟིངས་དང་ཊྲམ་དང་གང་ཞོན་ནས་འགྲིག་གོ་ཉི་མ་ཉིན་གང་། དེ་ད་རིང་ཆུ་ཚོད་9་པ་ནས་སང་ཉིན་ཆུ་ཚོད་5་བར་དུ་ཡོད་རེད་ལ་ཡིན། Ticket price ཅིག་གཟིགས་དང་གོང་། First class འགྲོ་ན་ག་ཚོད་འདུག 46་དེབ་ཤ་20། My God, གོང་སྙོམ་པ། ང་ཚོ་རེ་ལས། 52་མགྱོགས་ཤིག་དེ་ནས་འཛུལ་འགྲོ first class ནས། ཡ་རེ་རེ་ཤོར་ན་ཉོ་རེད། Let's go. First class ཡིན་ཁོང་ཚོ་ཕྱིན་བསྡད་ག་ཆོག་དེ་རིང་ངའི་ཨ་ཅག་བར་ཐི་ཌེ་རེད། དེ་དེ། ངས་ཊི་ཀེ་ཊི་འདི་ཆོག་ཨ་པོ་རེད། You don't want? You don't like? ཡ་གང་ལ། ང་དེ་ག་ལ་དེ་ར་གཅིག་བྱེད་དེམ་དེ་གྱོད་འགྲོ། གང་ལ་དེ་ར་ཕ་སི་སང་ལ། No problems. སྙིང་རྗེ། ལྟོས་པས་དེ། དེ་འདིར་ས། Ältere Modell und das ist neue Modell. Größe fast ändere ich auch ein bisschen. ཨ་ལེ། Dann ein bisschen höher. དེ་ང་ནི་ཁ་ཤས་དེ་གཟིགས་ག་ང་ནི་འདི་སྙིང་རྗེ། བྲོ་ཡོད་འདི་ལ། རྫིག་པོ་ཞེ་པོ་ཞིག་འདུག་དེ་གསར་པ་ཟེར་བ་དེ་དེ་སླབ་ལ་འགྲོ་ཞིག་འདུག་སྟབས་རྩེ་རྒྱལ་འདུག་འདི་ལ་སྒམ་ནང་། དེ་སྟོན་དང་། དེ་གཉིས་གཉིས་བྱས་ན་འདི་རྒྱུ་ཆ་ཡག་ག་འདུག་པས། པར་ཆ་ཐང་ཉག་ཁ་པོ་འདུག་ལོ་ཟླ་ཡག་པོ་འདུག་ར། དེ་སྣུམ་པ་འདུག་འདི། གོང་ཅི་ལྟ་འདུག Please buy me this one. Thursday. Sorry. ཆོག་གི་ས། 1770། དེ་ནས་ཕ་གི་རྫིག་ག་འདུག་ཡ་ཡ་ཤུ། དེ་ཤ་ཚ་བོ་འདུག་ཁ་འགྲོ་ཕོན་དང་ཚང་མ་ཤོམ་ས་ཤི། ད་ལབ་ས་དེ་ག་ཏྲེར་གན་འདྲ་དུས་ཤ། ཁྲ་སྙིང་རྗེ་མོ་ཞེ་པོ་ཞིག་འདུག་ང་ཁ་ལག་རག་མི་འདུག་མཚོ་དང་དེ་འདྲ་ཟ་དེ་ཡོད། ཁ་སང་མ་གུ་རུ་བུམ་མཚོ་གོ། མཚོ་ཡོད་ཞུ་མི་འདུག་ཡ་ད། མཚོ་ར་བ་ཟ་འདེར་ཤག 12་ཡོད་ཤག་ཁ་ལག་རག་མ་སོང་། སྒོར་མོ་གཅིག་བླུག་རོགས་གནང་བས། སེམས་མ་མང་ང་ཞིག་ཁྱེར་ཤག་ར། ད་དུས་ཅིག་དཀོན་མཆོག་དེ་རྒྱབ་རོགས་མི་མང་པོ་དེ་ཤག་ཧོབ་པི་ཧོབ་པི་ཧོབ་པི། སྒོར་མོ་གཉིས་བླུགས་དེ་གཅིག་བླུགས། ཡ། ད་ཅི་རང་འགྲོ་ད། Danke schön. ཡ། ད་འགྲོ་ཡ། ཡ། ད་རིང་ར་ཛུ་རིག་ལ་ཆར་པ་ཡ་ཡོད་རྒྱག་ལ་སོང་དུས་ཀྱི་ཆར་པ་ཆ་རྒྱག་མ་སོང་། སིམ་སིམ་འགྲོ་བ་དེ་དེ་སོ་དེ་མ་ཆི། ད་བིན་ད་ཐུ་ལ་ཆར་པ་མི་འདུག་ད་ང་ལ་ཅ་ལག་ཅིག་རག་སོང་ཨ་ཅག་ལ་ཅིག་རག་སོང་། རྫིག་པོ་ཅིག་རག་སོང་བས། ཆར་པ་ལ་སྙིང་རྗེ་མོ་ཅིག་རག་སོང་ཨ་ཅག་ལགས་ལ། སྟོད་པའི་དེ་གང་ཅི་ར་ཉི་སོ་ཅན་ཞར་ར། སྟོད་པའི་གོང་འདི། མོ་གོ་ས་བས་ཤེས་ཉན་ཉོན་སྤྲེའུ་ས། ཨ་ཙི་མ་ཤེས་ད། ཤ་ད་ཚ་བོ་རུ་ཤི་འདུག་ང་ནི་འདི་ཆེན་པོ་དགའ་བོ་མེད་བ་ཁྱི་ཐུ་ས་མ་རེད་ཆེན་པོ་ཡིན་འདྲེ། ད་ང་གཉིས་འདི་བོར་ཅིག་ལྟ་འགྲོ་ཟ་ཆ་ཅིག་ཉོན་ལོ་རིན་བེས་རེད། ཟ་ཁང་ཁ་ལག་འཛུལ་ཡང་མཚམས་མཚམས་ཉི་མ་ང་གཉིས་འདི་དེ་རེད་ཁོ་རེ་ཅིག་ཁ་ལག་ཟ་ནི་ཞིམ་པོ་བྱུང་མ་སོང་། ད་རྒྱབ་ནང་ལ་ཟེར་རེད་ལོ། ཀེག་ཡག་པོ་ར་ནི་ཀེག་ཅིག་ཉོས། དེ་འདྲ་འདུག་ཨེ་ཀི་ལེར། Super, danke. Ja. Danke. ཁྱིམ་མི་དེ་ཡག་པོ་རེད། ཅེག་མ་བྱས་ན་ར་མཚམས་མཚམས་ཡང་ང་ཚོ་སོ་སོས་ནོར་འཁྲུལ་བྱེད་ཀྱི་རེད་ད། ག་རེ་འདི་ཐེངས་མ་གཉིས་དར་སོང་། བར་རྒྱབ་བྱས་ཏེ། འདི་མ་ནི་ཆུ་འགྲོ་ཆུ་འགྲོ། ཨ་ཤ་རུ་སེམས་སྙིང་རྗེ་བྲལ། ང་ཀར་རང་སྤྲད་དགོས་ར། མ་རེད་ང་ལ་ཀར་དེ་སྤྲད་ཡོད་ར་ད་ལྟ་ཕལ་ཆེར་ར། ཁོ་བཞག་དེ་ཟ་བཞག་དེ་ཟ། གཅིག་ཞུ་གཅིག་བཞག་མ་རེད། ཡེ་ཙི་ཞུ་དགོས། ཤ་ལེན་ཡང་འདི་ཁོ་མགྱོགས་སེ་འདུག་ཝེ། དེ་ཤ་ཇི་ག་ལ། ཨ་ལོ་སྒོར་མོ་5་དེ་ཤ་5། སི་མ་ལུ་ས། ནོ་ཡོད་དུས། ཆུང་ཆུང་ཚང་མ་ལུ་ཤ་ཤི། སི་མ་མང་དྲགས་ཀྱི་ཤི། ཨོ་ད་རེས་ཝིན་ཏ་ཐུར་ལ་མི་མང་པོ་འདུག་པས། ཞུ་ཁོ་རང་སྣུམ་བླུགས་སུ་ར་ཨ་ནི་ཛི་ར་ལ་བརྒྱབ་པས། ནོ་ཀོ་མེན་ཊི་ད་ཡོད་མ་རེད། བི་ཌིའོ་ཀེམ་ར་ལས་ར་ནི་སྐད་ཆ་བན་ཆགས་ཚར་ད། ཀེམ་ར་མེད་ན་ནི་ཤེས་ཀྱི་མེད་ཡ། ཨོ་ཡ། Master Chef in the dry མི་འདུག་བློ་དུས་ཚོད་མ་ནས་ཐིང་ཁོ་ར། ཡིན་ན་ཡལ་མོ་ལི་དེ་གང་ནས་ང་ཚོ་ཁ་ལག་ཡག་པོ་རག་གི་རེད། ཨ་ནི་ཏན་ཏིག་ཏུ་འབྱོར་ཡོད་ད་དེ་མི་འདུག་ཨོ་དེ་ཁོ་ན་ད། གནོད་སྐྱོན་ཁོ་རང་ལྟར། རེ་སི་པི་ལ་བ་ད། རེ་སི་པི། རེ་སི་པི་དེ་ལ་བ་ད། ཚང་མ་ལག་མི་འདུག་བས་ཁུ་སིམ་སིམ་རྒྱག་གི། ཞེ་ན་ར་ཤི་ཏོ། འདི་ཅ་ལག་སྣ་ཁ་འདྲ་མ་འདྲ་ང་ལ་མེད་བས། མེད་ང་རེ་ནི། मेरे को कम नहीं है ऐसा। ཉོས་ནས་ག་ཅོར་ཅ་ག་ར་ཡོད། དེ་ར་པེ་ཅིག་ཁ་མ་ཅན་ཤ་ཤ་གོན་ཅོ། ཨོ། དྲི་མ་ཞིམ་པོ་ཁ་འདུག་དོ། ये क्या है? मीट का मसाला? मीट मसाला इंडिया का। करी मसाला, ऐसा बात है। ཁ་སང་དགོན་པ་ལ་ག་འདྲ་ཞིམ་པོ་བཟོས་སོང་། ད་ངས་ཇི་ལ་ཆོག་ན་ལྟ་རྒྱུ་གཏམ་རྒྱུད་ལྟ་དེ་ཅི་པོ་བཏང་ན་ཡང་ཆུང་ཆ་ཆུང་ཆ་ལ་ངས་དེ། ད་ཡང་ཆེ་ཡིན་འགྲོ་ཐུབ། Green onion. Onion. Colour देखो। སྐྱོ་ཁོ་ར་ཆེ་ཤོག་ཨ་ན་ཁོ་ར་ཀིང་འདི། ཡང་མ་ཀ་ལར་སྙིང་རྗེ། ཕྱི་ལོགས་ཁ་ལ་ལས་ཞིམ་གི་རེད། ཡ། དངོས་གནས་ད་ཕྱི་ལོགས་ཁ་ལ། དངུལ་སྤྲད་ནས་ཀྱི་ཁ་ལ་ཞིམ་པོ་རག་མི་འདུག་ཆེ། ད་ང་གཉིས་དང་པོ་གཉིས་ལ་ཌེ་སེར་ཊི་ཟ་ཤག་ང་རང་གཉིད་མ་ཤི་མི་འདུག་ཤིན་ཏེ། འཇུ་སོང་ལ་མཆོད་པ་ཕུལ། ལ་ཆུ་གོས་ཏེ་སྐྱེ་ཏེ་ཤི། གཅིག་དེ་མི་དེ་ཆགས་ཤི། ཆགས་མི་རྒྱུ་དེ་ལོ། It's for you, birthday girl. དེ་ཆགས་དེ་ལོ། ཤི་ན་རང་ནམ་རྒྱུན་12་ཏག་ཏག་ཁ་ལག་ཟ་བར་ད་ནི་གྲོགས། གྲོགས་དེ་ཚོ། དེ་ཆགས་ཤི། ངས་ཟ། 1 hour later ལ་ཀེག་དེ་ཟ་ཡ་ར་ས་མར་ད། ཁོང་ཚོ་གཅིག་སོང་ད། ཨོ་ཡ། ཉི་མ་རྒྱ་གར་བྱེད་ཀྱི་ཡོད་པ་ཆ་མཚམས་མཚམས་མ་ད་ཚར་ལོ་ནི། དེ་ཡག་པོ་རེད་བས། ཚང་མ་དྲི་མ་ཡོད་ཞིམ་པོ་ག་རེ། ད་ཕེབས་ཤོག་ཕེབས་ཤོག་ཕེབས་ཤོག་དྲི་མ་ཡོད་ཞིམ་པོ་ག་རེ། ཅི་བྱས་ན་ཡང་ད་རིང་བར་ཌེ་ཡོད་མཁན་དེ་འདྲ་མང་པོ་ཡོད་རྒྱུ་རེད་ད། ང་ཚོ་ཨེ་ནས་ཡང་བར་ཌེ་ར་ད་རེས། ངེད་ཀྱི་ལས་རོགས་རྙིང་པ་གཅིག་བར་ཌེ་རེད། ང་མོ་ལ་ཡི་གེ་བྲིས་དགོས་ཡོད། ཕ་སྟེ་ཁྱིམ་མཚེས་ཁྱིམ་ལ་ཆོར་མོ་ཡི་བར་ཌེ་རེད། གསུམ་མི་བཞི་ཆགས། ད་རིང་བར་ཌེ་ཡོད་མཁན་ཚང་མ་ལ་ཧེ་པི་བར་ཌེ། ཞིམ་མདོག་ཁ་པོ་དེ་དག་ཐུགས་རྗེ་ཆེ་གནང་། ད་ཆོས་ཉེབ་གནང་རོགས། ཞིམ་མདོག་ང་རང་གཉིས་ལུགས་སྲོལ་ལུགས་གར་དང་རང་རྒྱུད་ཁ་ལག་ཞུ་གོ་ཟ་བ་ར་ཤེས། གོ་ཐུ་ས་མ་ད། གོ་གོ་ཤ། ཆུང་ཆུང་དེ་གཅིག་མ་ཤི་ཉམས། ཡིན་པ་རེད། Oh my god. ལྷ་མོ་དང་ཡང་འདི། གོ་གོ། ཡིན་པ་རེད་དེ། ཨོ་འདི་ནང་ཡོད་འགྲོ་སི་ཆ་ག་གོ། འདི་ཅོག་སྟ་ཞིམ་མོ་ཁོ་རེ་འདི་ཡིན་པ། ནང་འགྲོ་ཁྲལ་གཉིས་མཉམ་དུ་ལ་དྲུག་དང་ག་ཚོད་རེད་ཅི་རེད་ཤི། ད་ཕ་གིར་ཉོ་ན་ཡང་སྒོར་མོ་15་སྦྱིན་པ་མ་མ་མེད་དེ་ལ། ང་གཉིས་འགྲོ་ས་དེ་ཧོ་ལན་ཝའི་ཏེར། ཨོ་དེ་ད་ཡང་ཨོ་ད་རིང་ང་གཉིས་འདི་ཁ་ཆེམས་བྱས་མ་རེད། བ་དེ་ལས་གོང་ཆེན་པོ་ཡིན་པ། So sad. ཨ་ལས་དེ། གང་ཟག་ད་ཁོ་ནི། ཉོ་ས་དེ་ཉི་ལ་སོ་དེ། ཤི་པྲིང་ལི། གོང་ཆེན་པོ་རོ་དེ། འདི་འདྲས་ཀྱི་ལ་སྒོར་མོ། འདི་ལས་ཆུང་བ། 13་ཟེར་རེད། ཡིན་ཡང་དེས་མ་འདྲ་ཡོད་ཟེར་ཁོ་ཚོས་ག་ཅི། འདི་འདྲས་ཟེར་བྲིས་ཤག་ཞི་བ་ཐེ་པའི་གང་ནས་འདུག་ཆོག་ད་དེ་མ་ནོར་རག་ས་ཀོབ་གཞན་དག་རག་མ་རེད། བྱས་ཙང་ང་དེ་མཐོང་མ་སོང་ཅིག་ང་ཚོ་ཕོལ་ཁ་ལ་དེ་འདྲས་མི་འདུག་ད་ད་རིང་ཁ་ལག་ཆུ་ཚོད་4་པ་ལས་ཀྱི་ཁ་ལག་རག་ཡ་མ་རེད། ངའི་བ་ཡོད་ཅ་ལག་ཚོང་ཁང་ཅ་ལག་ཉོ་རྒྱུ། ཤོ་པིང་བྱེད་རྒྱུ། ཨ་ཅག་དུག་ལོག་སྙིང་རྗེ་མོ་ཅིག་སེཊ་ཅིག་ཚད་བརྒྱབ་ད་རོ་རག་ཡ་མ་རེད། Oh, this is my. དེ་རིང་ངས་འདི་ཉོས་ཡིན་པ། འདི་གཅིག་ཉོས་ཡིན་ཏེ། གན་ཇི། སའི་ཛི་གང་ལེན་འདུག་ད་རིང་ངེད་གཉིས་ཀས་40་ལེན་ཤེས་ནམ་རྒྱུན་ང་38་ལེན་གྱི་ཡོད་ད། འདི་ནང་ཡོད་འགྲོ་སྟེ་ཉོས། འདི་ཅིག་གྱོན་ལྟ་བུ་ར། པེན་འདི་དེ་ཁེངས་ཀྱི་པེན་འདི་དེ་ཁེངས་ཀྱི། ཨ་ལན་འདི་ངས་ཁ་སང་ཀོབ་སི་ཊི་ནས་ཉོས། གདམ་ག་ཞེ་དྲག་མི་འདུག་ར་དེ་གཅིག་པོ་ཤི་ནོ་ར་སྟེ། ཚ་དོ། འདི་ཀ་ལར་ཡ་ཡོད་ཧར་པོ་ཞིག་འདུག་དོ་པིང་ཆི། པིང་ཀི་ཆི་འདུག་ནི་འདི་ད་མེད། ད་ནི་ང་རང་གི་ཕེ་ཝ་རི་ཊི་ཀ་ལར་དེ་ཚོ་ནི་ཀ་ལར་ཁོ་ར་ཤི་ཏོ། པིང་ཀི་ལ་དེ། པིང་པིང་ཞིག་པིང་ཡ་ཡོད་ཧར་པོ་ནི་འཇོ་མོ་ཆི། ད་འདི་ཡང་ག་དུས་གྱོན་ནས་འགྲིག་གོ་ར། ང་ཡང་ནི་ཅོག་ཚ་པོ་ད་དབྱར་ཁ་ལ་གྲང་ངེ་ཞོག་འདུག་ཨེ་སི་དེ་འདི་བཏང་གི་རོ་ནི། དེ་བ་ལ་བྱས་ན་ཁོ་མོ་ཏིས་དེ་བ་ཅི་ལས་ན། འདི་འདུག་སེ་འགྲིག་པར་ཤག་ངས་ཀྱི་གཅིག་བཞག་ཡོད་ད་ད། མཐོང་མ་སོང་། My sister's birthday དུ་བཞག་ཡོད། ཨེག་ཊིབ་ཡོད་མ་རེད་ཕེ་སི་བུག་ནང་དེ་ར། You are not active. འདི་ནང་ཡོད་རེད། ད་ལྟ་དེ་རེད། རྡོ་རྗེ་ང་ཚོ་ཉི་མ་ཁྱིམ་མཚེས་ཀྱི་སྤུན་ཀྱག་དེ་འཇོག་རུ་ཤི། ད་དེ་གཉིས་རེད་ངའི་ཤོ་པིང་ད་རེད། ཞེས་ཉན་རེ་བྱས། བོད་པའི་གཞས་བྱ་བ་ཟེར་སོང་ད་རང་བྱུང་མ་སོང་། ད་ལྟ་རི་ལ་ར་ང་དྲན་པ་སུས་ངའི་ལས་རོགས་ཉི་མ་ཉི་མ་ལས་རོགས་རྙིང་པ་ཆེ། བོད་པའི་གཞས་བཏང་ལས་བྱ་ང་ལ་ད་རེས། ཞིབ་ཞིབ་ཤེས་མི་བྱུང་ནས། གཞས་སྙིང་སྙིང་རྗེ། ག་ནས་འདི་བྱས་ན་མ་ཤེས་མོ་ཤེས། ཉི་མ་གན་ཇི་ནི་དྲན་ཤ་ཅ་ར་ང་ལ་སྤྲད་མ་རེད། དཔེ་སྙིང་རྗེ་པོ་གན་ཇི། སྔོན་པོ་ར་སྨུག་ཁྲ། རེད་ག་རེ་ལ་ཤིག་ཏུ་ཨ་མ། དེ་སྙིང་རྗེ་པོ་གང་བྱས་ནས་སྲིད་དུ། བ་ཊར་ཕ་ལའི་ཡོད་རྒྱུ་ཞིག་དཔེ་སྙིང་རྗེ་པོ་དེ། མང་གྲས་གོན་ར་དེ་ནས་དེ་གཞུག་གུ་ལ། མཚམས་མཚམས་ཡང་ང་ཚོ་ཅ་ལག་དབྱེ་བ་བཅད་ནས། ཕངས་པོ་ཞེ་པོ་ཞིག་མཐོང་ཡག་པོ་ར་མི་འདུག་དེ་ལ་ཞིབ་ཞིབ་ཤི་དེབ་ཤ་ག་ལ་སོ། དེ་ལ་89་དེབ་ཤ་ག་10། ཀོཊ་ཉོས་མ་ད་ཀོཊ་ཚ་པོ་དེ་འདྲ་ཉོས་ད། ཀོཊ་ད་ཉོས་ན་མ་སོ་ནམ་ཚར་ཚར་འགྲོ་རེད། ཨོ་ཁེ། ཡ་ཁོ་མ། ཨི་ཁོ་མེ་ཤན། དེ་རེད་མི་ཅག་གོ་ཐུང་ཆི་ཚད་རྒྱ་འགྲོ་ཕྱིན་རོ་ཡིན་ན་ཡང་། རེད་ཏག་ཏག་སྔོན་མ་ཡང་མང་པོ་ པོ་ཡག་ག་བྱས་ནས་མང་པོ་བླུགས་ཟ་མ་ཐུབ། ཡ་ཀ་མ། ད་ཁ་ན་ཁ་ཡིན་གེ། ཁ་ལ་ན་ག་དེར་ཁ་གཉིས་ལི་དོ། ད་ཁ་ལ་སུ་ཚ་སི་ཡ། པར་ཙི་ཀན་ཟེར་ད་ཁ་ལ་དེ་ད་ར། སི་པན་དེ་ཡ་ཅག་རང་ཟོས་རྒྱུ་རེད། སི་པན་དེ་ཁ་ལ་དེ་དེར་ ཁ་སང་བློ་བཟང་ཀིམ་ཅི་འདྲ་ཟོས་རྒྱུ་ཤི་ད། ང་དེ་ཡོད་མ་ཚོ། པི་ཀལ་འདྲ་བོ་ཅི། འོ་ཚེ་དེ་ལོས་རེད། སོ་སོ་བོ་དང་། ཨ་མ་བས་ཟ་བ་ཚེ་འདྲ་བོ་ཤི་འདུག་ཞལ་ལག་མཉེས་པོ་གནང་དགོས། ཨོ་ཐུགས་རྗེ་གནང་། ཞལ་ལག་ མ་བྱས་ན་ལ། རྡོ་རྗེ་གི་ཚོང་ཁང་ལ་འགྲོ་ཡ་ཕྱིར། ད་ལས་ཤེས་མ་ཤེས་དེ་ནི་གོམ་པ་རྒྱག་འགྲོ་ཡོད་ར་ཡི་གེ་ལས་ར་ལྕགས་ཁོ་ར་ད་རེས་བཏང་ཤག་ཤག་ད་ང་གཉིས་ཁ་ལག་དེ་ཨེན་ཇོའི་བྱེད་ས་ར་ལྷོད་ལྷོད་ཕྱིན་ཁོ་ར། མི་གཅིག་གིས་ཅི་ཤེས་ཀྱི་མ་རེད་ད་ཀེམ་ར་ཡོད་ན། རེད་མ་རེད། དེ་ཤེས་སོ་ད་འདི་ལས་ལྷག་ཁ་ཤོར། ད་ཡིན་པས། ད་མི་གོ་ཆི་གི་བ་ཡིན། ལགས་སོ། ད་ནང་འགྲོ་དུས་ད་སྐར་མ་10གི་ལམ་ཁར། ཁ་ལག་ཨེ་འདྲ་ཞིག་བྱུང་ཟེར་བ། དེ་ཏིས་ཐེ་བའི་ལུང་ས་ཡིན་པ། ད་ང་ད་དངོས་གནས་དགོང་དག་ཁ་ལག་རང་ཡིན་འདི། ཨ་ནི། ཡ་ད་དེ་རིང་ངའི་བརྙན་ཐུང་འདི་ད་ག་སེ་འཆམ་འཆམ་འདྲ་པོ་ཞིག་འགྲོ་བྱས་ནས་དེ་ཡིན་པ། བརྙན་ཐུང་སྤྲོ་པོ་བྱུང་ཡོད་པའི་རེ་བ་ཡོད། ད་གིན་ལབ་པ་འདྲ་པོ་རེད། དེ་རིང་ཉིན་མོ་འདི་སྐྱེས་སྐར་སུ་ཡོད་ནས་ཚང་མ་ལ་ཧེ་པི་བར་ཌེ། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་ཡོད་དོ། ད་ང་ཚོ་དམིགས་བསལ་བར་ཌེ་དེ་འདྲ་བཏང་དགོས་མ་རེད། ད་ག་སེ་ད་རེས་ཨ་ཅག་ང་གཉིས་དགའ་སྡུག་ཡག་པོ་ཞིག་བསྡད་སོང་། འཆམ་འཆམ་འགྲོ་ཡིན་པ། ད་རང་ཡིན་འདུག་ཚང་མ་ལྕགས་པ་གནང་དགོས། ལེགས་འདུག་ཉེ་རེ་ལེ།